ཤ་ཁང་པ་སངས་ཚེ་རིང་གི་ཤ་ཁང་མེ་ལོང་ལ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་གི་ཡོད། ད་རིང་2025གི་ཕྱི་ཟླ་11གི་ད་ཚེས་7ཆགས་བསྡད་ཡོད་རེད། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་བདུན་ཕྲག་ཞུ་ནས་Tibet Week ཞེས་དེ་ད་ལྟ་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་ད་ཕྱི་ལོ་26ཙམ་ཅིག་རེད་ཤག Dayananda Sagar University ཟེར་དེ་སྤྱིར་བཏང་ཕྱི་ལོ་1960གི་ལོའི་ནང་ལོགས་ལ་ཨ་ནི་ཁོང་རང་གི་གྷན་དྷི་དང་མཧཱ་ཏྨ་གྷན་དྷི་གི་Vidyapith ཟེར་ནས་དེ་འདྲའི་ཅིག་བཞེངས་པ་བྱས། ཨ་ནི་དེ་Trust གི་ནང་ལོགས་ལ་དེབ་སྐྱེལ་གནང་། དེ་ནས་2013གི་ལོ་ནས་བཟུང་ནས་ད་ད་ལྟ་དེ་མཐོ་སློབ་དེ་གའི་གྲངས་ཆེན་པོ་དེ་འགོ་འཛུགས་བྱེད་ཡ་འདུག་སེ་རེད་ཤག་དེ་འདྲ་སོང་ཙང་དེ་ད་རིང་ང་འདུག་བཅར་བ་ཡིན། ད་ལྟ་འདིའི་རྣམ་པ་ཚོ་གཟིགས་པ་ན་འདི་ནས་ད་འདི་ནས་ཤོག་ཕར་ཕྱོགས་འདི་ལ་ཡ་ཁོ་ཚོའི་སྨན་ཁང་དང་འབྲེལ་བའི་གི་སྨན་ཁང་ཧ་ཅང་ཆེན་པོ་རེད་ཤག་དེ་ནས་ཤོག་གཡས་ལ་ཡ་ད་ད་ལྟ་Engineering ལབ་དགོས་རེད་བ། འཕྲུལ་ལས་དང་འབྲེལ་བའི་གི་Department ཅིག་ད་གང་ལྟར་དེ་ལ་ཡ་སྡེ་ཚན་ཆེན་པོ་གཉིས་འདུག་སེ་ཡོད་རེད། ད་རིང་ང་ཚོས་བོད་ཀྱི་བདུན་ཕྲག་གི་ལས་རིམ་འདི་Engineering Block ནང་རེད་ཤག་དེ་གཅིག་གི་University མཐོ་རིམ་སློབ་གཉེར་ཆེན་པོ་ཞེ་དྲག་རེད། ཨ་ནི་ཁོང་ཚོས་དང་འབྲེལ་བའི་གི་གནས་ཚུལ་ཐུང་ཐུང་ཅིག་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་པ་སངས་མཆོག་དང་མཉམ་དུ་ཡོད། ཨ་ནི་སློབ་སྤྱི་མཆོག་ད་ང་ཚོ་Tibet Week ཞེས་ནས་བོད་ཀྱི་བདུན་ཕྲག་གི་འགྲེམས་སྟོན་དེ་ད་ད་རིང་དེ་DNS Dayananda Sagar གི་University ད་ལྟ་འཚང་ཁ་ཤིག་ཤིག་ཆེན་པོ་ཞེ་དྲག་འདུག་ཨ་ནི་ད་ཁྱོན་དེ་རིང་ཉི་མ་གསུམ་པ་རེད། ཨ་ནི་ཕྱོགས་བསྡོམས་ཀྱི་ཐོག་ནས་ཨ་ནི་འདི་ང་ཚོ་གི་ལས་འགུལ་དེ་ག་འདྲ་འདྲ་བྱུང་ཡོད་ན། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་ད་ད་རིང་ཁ་སང་ཏ་རིག་5ལ་ང་ཚོ་དབུ་འབྱེད་བྱས་ནས། ཨ་ནི་དབུ་འབྱེད་དེ་ལ་ཨ་ནི་གཙོ་བོ་དེ་ཨ་ནི་འདི་གི་ངེས་སྟོན་པ་ད་ལྟ་སློབ་གྲྭ་འདི་གི་ངེས་སྟོན་པ་ཕེབས་རེད། དེ་ནང་བཞིན་གྱི་སློབ་སྤྱི་སྐུ་ངོ་ཕེབས་རེད། ཨ་ནི་ང་ཚོ་འདི་ནས་ཨ་ནི་ཅིག་Dean ལ་ནི་ད་ཁོ་སློབ་གྲྭ་སོ་སོ་སོའི་གི་ཡང་གཙོ་འཛིན་དེ་འདྲ་འདུག་འདི་ཆ་ཚང་ཅིག་ཕེབས་ནས་ཡག་པོ་ཞེ་པོ་བྱུང་སོང་། སློབ་ཕྲུག་མང་པོ་ཞེ་པོ་འཛུལ་ཞུགས་བྱས་སོང་བ། ད་ད་ལྟ་ང་ཚོའི་ད་ལྟ་བསྟན་ས་འདི་ད་ལྟ་འགྲེམས་སྟོན་སྟོན་ས་འདི་ད་ལྟ་ས་ཆ་དེ་ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་ན་Engineering Block གི་དཀྱིལ་དེ་ཆགས་བསྡད་ཡོད་རེད། ད་འདི་གི་ཁང་པ་འདི་གཅིག་པོ་ནང་ལོགས་ལ་སློབ་ཕྲུག་ཕལ་ཆེར་7000ལྷག་ཞིག་སློབ་སྦྱོང་གནང་གི་འདུག་བ། བྱས་ཙང་ཁོ་ཚོ་འཛིན་གྲྭ་གཅིག་གྲོལ་འདི་ནས་མར་ཡོང་དུས་ཙམ་པ་ལ་དཔེ་འཚང་ཁ་ཤིག་ཤིག་བྱས་ནས་ཨ་ནི་སྐད་ཆ་དྲི་མཁན་ཞེ་པོ་མང་པོ་ཡོང་གི་འདུག་ལགས་སོ། དཔལ་ལྡན་སློབ་སྤྱི་མཆོག་ཨ་ནི་བཅར་འདྲིའི་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། Can you please introduce your name? My name is Lokesh. I am third year student. Myself Prithvi. I am first year student. Oh, great. Myself Sai Krishna. I am fourth year. Okay, thank you. So, what is your feeling? Like, this is your maybe the first time. So, can you share some words? It's my first time experience. It's so nice and so uniqueful. I am enjoying. Okay, great. Amazing, amazing. I'm enjoying it. I'm loving it. It's very grateful to be doing this dress styling, and it's very unique and good. Now, thank you. Thank you for giving us the experience. Thank you. Thank you so much. Thank you. Myself Shaista. Shaista. Okay. Myself Annie. I'm from computer science department. Okay, you're from which department? Computer science. So in this Tibet week, what is your whole experience wearing this Tibetan dress? It looks good. I'm feel very happy to wear this. It looks like we are experiencing new culture. Like we have never tried this out. This is the first time and we feel so proud, like wearing that. Thank you so much. It's like mini Tibet in DSU. Tibetan. Yeah, yeah. Thank you so much. Thank you so much. ལགས་སོ། ད་ད་ལྟ་ང་དེ་དཱ་ཡ་ནནྡ་ས་གར་གྱི་རྒྱལ་སྒོ་ཨ་མ་གི་ད་དེ་དཀྱིལ་ལ་ཡོད། ད་རིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་ཅིག་དམིགས་བསལ་འགྲེམས་སྟོན་གལ་ཆེན་པོ་གཅིག་དེ་ང་ཚོ་བོད་ཀྱི་ཆོལ་ཁ་གསུམ་དང་འབྲེལ་བའི་ཐོག་ནས་ཚོང་རིག་སྡེ་ཚན་གྱི་འགྲེམས་སྟོན་བྱས་དེ་རེད། འདི་དང་མཉམ་དུ་ལ་ཡ་ཚོང་རིག་སྡེ་ཚན་གྱི་HOD, Head of Department ངག་དབང་བསྟན་འཛིན་ལ་ཡོད། ད་དེ་རིང་ང་ཚོའི་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད། ཁྱོན་བསྡོམས་དེ་འཚང་ཁ་ཞེ་པོ་ཞིག་འདུག་དེ་རྒྱབ་ལོགས་དེ་གཅིག་གི་རྒྱ་གར་ཚོ་ག་འདྲ་རུ་བྱུང་སོང་ཁྱོན་བསྡོམས། ད་གཙོ་བོ་འདི་རེད། ད་ང་ཚོ་ཚོང་རིག་སྡེ་ཚན་གྱི་བོད་ཀྱི་ཆོལ་ཁ་གསུམ་གྱི་ཨ་ནི་འཁྲབ་ཆས་ཡོད་ར། གོན་ཆས་འདི་ཚོ་མར་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡ་རེད། འདི་དང་མཉམ་དུ་ང་ཚོ་གི་སྤྱི་བཏང་ད་ལྟ་དཱ་ཡན་དཱ་སར་ཀར་འདི་འདི་རེད། ད་རྒྱ་གར་གྱི་སྦེང་ལོར་གྱི་ཨེ་རི་ཡ་ནང་ལོགས་ལ་པ་རའི་ཝེ་ཊི་གི་ཡུ་ནི་ཝར་སི་ཊི་ཊོབ་གཅིག་རེད། ད་ཁོ་རང་གི་འདི་ནང་སློབ་ཕྲུག་ཆ་བཞག་ན་སློབ་ཕྲུག་15000་ལྷག་ཅིག་འདུག་ད་ང་ཚོ་ཚར་དང་པོ་ཉི་མ་དང་པོ་དེ་ལ་ང་ཚོ་གི་འདི་འདྲའི་གི་ཚོད་དཔག་ཅིག་བྱས་ཡོད་མ་རེད། ད་ང་ཚོ་འཁྲབ་ཆས་ཡིན་ན་གི་འཁྲབ་ཆས་བོད་ཀྱི་འཁྲབ་ཆས་གཅིག་བུ་མོའི་འཁྲབ་ཆས་གཅིག་མི་ཤེས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་སྤུ་གུ་དེ་ཚོ་གཅིག་སླེབས་ཡོང་དུས་དབྱིངས་ཞེ་པོ་ཅིག་བཏོན་ནས་དེ་ལ་བད་འཚང་ཁ་ཤུགས་ཤུགས་བྱས་ནས་ང་ཚོ་ང་པར་རྒྱག་ཡིན་ལ་འདི་འདྲས་མང་པོ་ཞིག་སླེབས་ཡོང་གི་འདུག་ར། ད་དེ་རིང་ཉིན་གསུམ་པ་དེ་རེད། བྱས་ཙང་ང་ཚོ་གི་དེ་རིང་ཉིན་གསུམ་པ་དེ་ལ་ང་ཚོ་འཁྲབ་ཆས་གང་མང་མང་དམིགས་བསལ་གྱི་ད་ལྟ་བུ་མོ་དེ་ཚོ་འདི་འདྲའི་སྒང་ལ་པར་རྒྱག་འདོད་པ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་འཁྲབ་ཆས་མང་པོ་ཞེ་དྲག་འཁྱེར་ཡོད། ཨ་ནི་ཁྱོད་རང་གི་གཟིགས་བསྡད་དེ་རེད། ད་ཁོང་ཚོ་འཁྲབ་ཆས་གོན། ཨ་ནི་དྲི་བ་ཡང་མང་པོ་ཞིག་སླེབས་ཡོང་གི་འདུག་ཨ་ནི་འདི་སྙིང་རྗེ་བོ་འདུག་ལབ་ནས་ད་དེང་སང་གི་ད་ཇེན་ཛི་ལབ་ཀྱི་རེད་བ། དེང་སང་གི་དུས་ཚོད་ཀྱི་སྤུ་གུ་དེ་ཚོ་ཁོ་རང་རིལ་སི་འདྲ་བོ་བཟོས་འདྲ་མི་འདྲ་བྱས་ནས་ད་གང་ལྟར་དགའ་བོ་ཞེ་དྲག་བྱེད་ཀྱི་འདུག་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདྲ་ཞིག་འདུག་ཕལ་ཆེར་ངས་གོ་ཡ་བྱས་པ་ན་ཁོ་ཚོས་འཁྲབ་ཆས་དེ་གོན་ཏེ་ཨ་ནི་ཁྱེད་རང་ཚོ་དེ་ད་འཁྲབ་ཆས་གཡོག་ཡ་ད་དེ་གས་དྲངས་ཏེ་དངུལ་ལེན་གྱི་ཡོད་རེད་པས། ཡང་འགའ་ཤས་དབྱིངས་ལས་ཕར་ནས་རིལ་བཟོ་ཡ་བྱས། ཨ་ནི་གང་ལྟར་འདི་གཅིག་གི་ཨ་ཊེག་ཊིབ་ཞེ་པོ་ཞིག་ཡོད་ས་རེད་པ། རེད་རེད། ད་ང་ཚོ་དངུལ་དེ་འདྲའི་ད་དམིགས་བསལ་ཁས་ལེན་གྱི་ཡོད་མ་རེད། ད་དེ་རིན་མེད་རང་རེད། ད་ཡིན་ནའི་སློབ་ཕྲུག་ཁ་ཤས་ཤིག་གིས་དངུལ་ལེན་གྱི་ཡོད་རེད་བསམ་གྱི་ཡོད་ས་རེད། How much it cost ལབ་ནས་ཁོང་ཚོ་སྐད་ཆ་དྲི་ག་སླེབས་ཀྱི་འདུག་ཡིན་ནའི་ང་ཚོ་དེ་རིན་མེད་རང་རེད། ཨ་ནི་ཁོ་རང་གི་འདི་ནང་ལོགས་འཁྲབ་ཆས་དེ་གཅིག་གོན་ཡོང་དུས་མ་འདྲ་འདྲ་བོ་བྱས། ཨ་ནི་སྙིང་རྗེ་བོ་ཅིག་ཡང་མཐོང་གི་ཡོད་ས་རེད། ཨ་ནི་ཁོ་རང་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དགའ་སྣང་བྱེད་པ་མ་ཚད་ད་ཀུ་ཅི་ཀུ་ཅི་པི་ད་སྤུ་གུ་གཞན་པ་སྒུག་བསྡད་ཤག་ལབ་ན་ཀུ་ཅི་སྐར་མ་1་སྤྲད་རོགས་བྱེད། སྐར་མ་2་སྤྲད་རོགས་བྱེད་ལབ་ནས་པར་སྐོར་ཞེ་པོ་རྒྱག་གི་འདུག་ད་གང་ལྟར་ཨོ་ཝར་ཨོལ་ཅིག་ཞུས་པ་ཡིན་ན་སྡོམ་བརྒྱབ་པ་ཡིན་ན་ཨ་ནི་སྤུ་གུ་མང་པོ་ཞེ་པོ་ཅིག་གིས་ཨ་ནི་དགའ་བོ་ཞེ་པོ་བྱེད་ཀྱི་འདུག་ད་དེ་རིང་འཁྲབ་ཆས་འདི་ག་ཞིག་ཅིག་སྤུས་ཚོང་ཟེར་བ་ད་ཚོང་ཡ་ལ་ཡོད་རེད། ད་མཐོ་སློབ་ཀྱི་ཨ་ནི་ཊི་ཤར་ད་དེ་འདྲའི་རྣམ་པ་ཞིག་འདུག་ད་དེ་ཏོག་ཙམ་ཉུང་དྲགས་ཀྱི་འདུག་ཟེར། མ་འོངས་པ་ཅིག་ང་ཚོ་ག་ལ་བར་ད་གྲ་སྒྲིག་བཟོ་དགོས་རེད་པས། ཉམས་མྱོང་འདྲ་བོ་ག་རེ་བྱུང་སོང་། ད་འདིའི་གི་བརྒྱུད་རིམ་གྱི་ཐོག་ནས་ང་ཚོའི་གི་ཉམས་མྱོང་ཅིག་ཞུས་པ་ཡིན་ན། དམིགས་བསལ་གྱི་རྒྱ་གར་གྱི་མཐོ་སློབ་ནང་ལ་སྤྱིར་བཏང་གི་ང་ཚོ་བོད་ཀྱི་སྐོར་དང་འདི་འདྲའི་ཤེས་མཁན་ད་ཉུང་ཉུང་རེད་འདུག་དེ་ཡིན་ནའི་ང་ཚོས་འདི་འདྲའི་ཅིག་འགྲེལ་བཤད་བརྒྱབ། ཆས་གོས་དེ་ཚོ་ཅིག་སྟོན། ཅ་ལག་བཙོང་ཡ་དེ་ཚོ་ཅིག་སྟོན་ཡོང་དུས་ཨ་ནི་ཁོ་རང་ཚོ་ཅིག་ཐོམ་སང་བ་འདྲ་བོ་བྱས་ནས་དགའ་སྣང་ཞེ་པོ་ཅིག་འདུག་གསར་པ་ཅིག་ཤེས། འདི་ག་ལ་དབྱིངས་སྟོན་མཁན་མང་པོ་ཞིག་འདུག་ད་མ་འོངས་པ་ང་ཚོས་འདི་འདྲའི་ཅིག་གྲ་སྒྲིག་བྱས་པ་ན་དམིགས་བསལ་གྱི་རྒྱ་གར་གྱི་ཡུ་ནི་ཝར་སི་ཊི་ཆེན་པོ་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡིན་ན། དམིགས་བསལ་གྱི་ང་ཚོ་འདི་འདྲའི་གི་མང་ཞིག་འཁྱེར་དགོས་འདུག་བསམ་བསམ་འདྲ་བོ་ཞིག་འདུག་ད་ང་ཚོ་ཚོང་འདྲ་བོ་ཆ་བཞག་ན་ཁ་སང་ང་ཚོ་ཉི་མ་དང་པོ་དེ་ལ་བོད་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་དང་འདི་འདྲ་ཡོད་ར། ད་ཁོང་ཚོ་ད་སྤྱིར་བཏང་གི་དོན་དག་དེ་འདི་འདྲའི་གལ་ཤིང་མ་རེད་དེ། ང་ཚོ་འགྲེལ་བཤད་རྒྱག་དགོས། འགྲེལ་བཤད་རྒྱག་ད་རྒྱག་གི་རེད་བ། ད་ཡིན་ནའི་ཁོང་ཚོ་གི་སྦག་སྦག་ལ་ག་ཡིན་ན་རེད། མོ་ཊ་ག་རེ་ཡིན་ན་རེད། ནང་ལ་ཌེ་ཀོ་རེ་ཤན་ཆེད་དུ་འདི་འདྲའི་བེད་སྤྱོད་བཏང་ཡ་ལ་གང་ལྟར་ཆུ་ཚོད་2-3་ནང་ལ་ང་ཚོས་གི་པེ་ཀེ་ཊི་གཉིས་གསུམ་འཁྱེར་རྒྱུ་ཆ་ཚང་ཞིག་རྫོགས། ད་འདི་ལ་དུས་ཁོང་ཚོས་གི་འདི་འདྲའི་གི་བོད་པའི་གི་ཅ་ལག་དང་བོད་པའི་གི་རིག་གཞུང་དང་འཁྲབ་ཆས་དང་འདི་ཚོ་ག་ལ་དབྱིངས་ཞུགས་འདུག་ལགས་སོ། ཐུགས་རྗེ་གནང་། ད་ལྟ་ང་དང་མཉམ་དུ་ལ་ཡ་སྨན་རྩིས་ཁང་གི་ཨེམ་ཆི་ཡེ་ཤེས་ལགས། ད་ཨེམ་ཆི་ཡེ་ཤེས་ལགས་རེ་ཇི་སི་ཊར་རིགས་དྲུང་དུ་བཞུགས་བསྡད་ཡོད་རེད། ཨ་ནི་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་གི་མཐོ་སློབ་དེ་ཕྱིན་བསྡད་ཡོད་རེད། ཕྱོགས་བསྡོམས་འདྲ་པོ་བྱས་ན་ག་འདྲ་གསུང་གི་ཡོད། ཨ་ནི་ཐོག་མ་དེ་ལ་ད་ལྟ་འདི་རྒན་ཤ་ཁ་པ་སངས་ཀྱི་ལས་རིམ་གཟིགས་མཁན་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་དེ་ང་ཚོ་དེ་ད་གོང་ས་མཆོག་གི་ཨ་ནི་དགུ་སྟོན་གྱི་སྲུང་བརྩི་དང་སྦྲགས་བྱས་ནས་ད་ལྟ་དེ་Dayanand Sagar University ད་དེ་སྦེང་ལོར་ནང་གི་མཐོ་སློབ་ཆེ་ཆེ་རེད་འདུག་བ། དེ་ལ་བཅར་བྱས་ནས་ད་ང་ཚོ་དེ་ད་ལྟ་ཅིག་བོད་པའི་གི་རིག་གཞུང་གི་སྤྱི་དང་ལྷག་པར་དུ་ད་ལྟ་སྨན་དང་ད་ང་ཚོ་སྦེང་ལོར་སྨན་རྩིས་མཐོ་སློབ་ཁང་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྨན་དང་རྩིས་ཀྱི་ཡང་རིག་གཞུང་ཁྱབ་སྤེལ་བྱས་ལ་འདི་ངས་གོ་སྐབས་ཡག་པོ་ཞེ་པོ་ཅིག་དང་། ད་ག་ནང་བཞིན་ད་ལྟ་ད་ཞོགས་ཀས་ནས་ང་ཚོ་འགོ་བཙུགས་རེད་དེ། ཁོ་རང་མང་པོ་ཞེ་པོ་ཅིག་དོ་སྣང་བྱས་བྱས་ནས་སྨན་དང་རྩིས་གཅིག་པུ་མ་རེད། ང་རང་ཚོ་སྤྱི་ཡོངས་ཀྱི་བོད་པའི་གི་གནད་དོན་ཐོག་ལ་དོ་སྣང་མང་པོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ང་རང་ད་ལྟ་དེ་ཅིག་ད་དེ་རིང་ང་ཚོ་ཉི་མ་དུས་ཚོད་བཏོན་བྱས་ནས་དེ་སླེབས་པ་འདི་ངས་ཨ་ནི་བེད་སྤྱོད་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་དང་གཅིག་བྱས། ལྷག་པར་དུ་ད་འདི་ཨ་ནི་ལས་ཀ་ཨ་ནི་ཡག་པོ་བྱས་པ་འདི་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་འགྱུར་བར་ཤོག་ཟེར་ངས་དང་པོ་འདི་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་ནས་ཨེམ་ཆི་ཡེ་ཤེས་ལགས་འདི་ཡང་དམིགས་བསལ་འདྲ་པོ་ཅིག་ཞེ་པོ་ཅིག་རེད་འདུག་བ། འདི་དང་འབྲེལ་བའི་ཡང་ཅིག་འགྲེལ་བཤད་ཅིག་གསུངས་དང་། ལགས་སོ་རྒན་ལགས། ད་ལྟ་འདི་འདི་འདྲ་རེད། ད་རྩ་བའི་ད་ལྟ་ང་རང་འདྲ་པོ་ཆ་བཞག་ན་ངའི་འགྲེམས་སྟོན་གཙོ་བོ་ངས་དེ་རིང་འགན་འཁྱེར་བྱས་ཡིན། ང་ཚོ་དེ་ལ་ད་དགེ་རྒན་རེད། ལས་བྱེད་རེད། སློབ་ཕྲུག་25་ཆ་ཚང་དེ་འདུག་སེ་ཁྲིད་ནས་ང་ཚོ་གལ་ཆེ་དོན་ཆེན་བརྩིས་བྱས་ནས་འདུག་སེ་ལ་བཅར། དེ་དང་མཉམ་དུ་དེ་ང་ཚོ་ད་ལྟ་སྨན་གྱི་ད་ང་ཚོ་དཔེ་ཆ་རྙིང་པ་ཟེར་བ་རེད་བ། ང་ཚོ་སྨན་གཞུང་བྱས་ད་ག་ནང་བཞིན་དེབ་ཁ་ཤས་ཅིག་ཁྱེར་ཡོད། ང་ཚོ་དཔེ་མཛོད་ནས་རྐང་བཙུགས་ནས་འདི་དེབ་དེ་ཚོ་དཔེ་རིན་ཐང་ཆེན་པོ་རེད། འདི་མཉམ་དུ་རེད། འདི་ཡང་ངོ་སྤྲོད་བྱེད་ཆེད་དུ་ལ་གཡུ་ཐོག་ཡོན་ཏན་མགོན་པོ་ང་རང་ཚོ་འདི་བྱས་མཉམ་དུ་ལ་དེ་ད་ལྟ་དེ་ལ་གཟིགས་པ་ཡིན་ན། དཔེ་རྙིང་རང་རེད་འདི། ང་ཚོ་གི་མ་དཔེ་མེ་ནུ་སི་ཀི་རིབ་ལབ་ཀྱི་རེད་བ། འདི་གཟིགས་པ་ན་འདི། ད་འདི་གི་པར་ཨ་མ་འདི་བོད་ལ་ཡོད་རེད་མ་གཏོགས་ང་ཚོ་འདི་ལ་ད་རག་ཡས་ཡོད་མ་རེད། ཡིན་པས་ན་ང་ཚོ་འཛིན་སྐྱོང་གི་ངོས་ནས་ཐབས་ཤེས་བྱེད་བྱས་ནས་བོད་ནས་ད་ལྟ་སྨན་རྩིས་རིག་མཛོད་ལ་ནི་དེབ་རྣམ་གྲངས་80ཞིག་བོད་རང་ནས་ད་ང་ཚོ་བལ་ཡུལ་བརྒྱུད་ནས་འབྲེལ་བ་བྱས་ནས་འདུག་ང་ཚོ་ད་སྨན་རྩིས་ཁང་ལ་འདུག་བྱུང་ཡོད་རེད། བྱུང་ནས་ད་ལྟ་ང་ཚོ་དེབ་ཆ་ཚང་གཅིག་ང་ཚོ་དཔེ་མཛོད་ལ་ཡོད་རེད། ད་འདི་ཆ་ལྟ་བུ་ཆ་བཞག་འདི་ལ་སྨན་དང་རྩིས་ཀྱི་དཔེ་རྙིང་ད་དཔེ་རྙིང་དུས་རབས་བརྒྱད་པ་ནས་བྱས་ནས་ཆ་ཚང་ང་ཚོ་འདི་ནང་ལོགས་ལ་ཁོང་ཚོ་སི་ཀེན་ཀོ་པི་བྱས་ནས་ཉར་བསྡད་འདུག་དེ་འདྲས་འདུག་ག་འདི་ང་ཚོ་ཁོང་ཚོ་ལ་རྒྱ་གར་དེ་སློབ་མ་ཚོ་ལ་འདུག་ངོ་སྤྲོད་བྱེད་དུས་གོ་ད་ཡིག་གཟུགས་སྐོར་ཐོག་ནས་ཧང་སང་གི་འདུག་ཨ་ལས་བོད་པའི་ཡིག་གཟུགས་དེ་འདྲས་རེད་པས། འདི་དཔེ་ཆ་དེ་མ་འདྲ་ཞེ་པོ་ཞིག་འདུག་དེ་ནས་ད་ལྟ་གཡུ་ཐོག་མགོན་པོ་འདི་ང་རང་ཚོ་བོད་པ་གི་ད་དམིགས་བསལ་སྨན་གྱི་ད་གསོ་བྱེད་པ་ཅིག་རེད་བ། ལགས་ལགས། འདི་ཡང་རྒྱ་གར་གྱི་ད་ལྟ་རྩོད་པ་ཡོད་རེད། འདི་རྣམ་པ་ཚོ་འགྲེལ་བཤད་སྐྱོན་ཡིན་གསུང་གི་འདུག་ལགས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 ། སྐབས་དེ་དུས་རྒྱ་གར་ཁོ་རང་ཚོ་ཡང་ཅིག་ཁས་ལེན་འདྲ་བོ་བྱེད་ཀྱི་འདུག་ཡང་དྲི་བ་འདྲ་བོ་མ་འདྲ་འདྲ་ཞིག་ཡོང་གི་འདུག་ཨ་ལས་ད་ད་ལྟ་འདི་རེད། ད་ལྟ་དེ་ང་ཚོ་ད་ལན་དེ་འགྲེམས་སྟོན་འདིའི་བརྒྱུད་ནས་ཁོ་ཚོ་ལ་གོ་རྟོགས་སྤེལ་ཅིག་ག་རེ་ཡག་པོ་བྱུང་སོང་ལབ་ན། བོད་པའི་སྨན་ལབ་དུས་ག་དུས་ལམ་སང་ཨ་ལས་འདི་རྒྱ་གར་སྨན་གཞུང་རེད་བ། རྒྱ་གར་ད་ལྟ་ཨ་ཡུར་ཝེ་ད་ལབ་ཀྱི་རེད་བ། ཨ་ཡུར་ཝེ་ད་ཨ་ཡུར་ཝེ་ད་གཅིག་པ་རེད་བ། འདི་འདི་འདྲ་མ་རེད་ད། ང་ཚོ་གློག་དེབ་ཡིན་ནའི་ཁ་ཁ་རེད། གློག་དེབ་དེ་གི་དྲི་ངད་ཡང་ང་རང་ཚོ་བོད་པའི་གི་ཁྱད་དབང་ལོགས་ཀ་རེད་ད། ང་ཚོ་གི་བོད་ནས་བྱུང་བཞག་པ་དེ་འདི་ནས་ནས་གསལ་པོ་ཅིག་ང་ཚོ་ད་ཁོང་ཚོ་ལ་གོ་རྟོགས་ཅིག་སྤེལ་ཐུབ་ཀྱི་འདུག་འདི་བྱས་ནས་ད་ལྟ་དེ་ང་ཚོ་དེ་ད་ལྟ་དེ་ད་ང་ཚོ་དཔེ་ཆ་སོགས་མང་པོ་ཞེ་པོ་ཅིག་ང་ཚོ་འཁྱེར་ཐུབ་ཡོད་མ་རེད་མ་གཏོགས་པ་གཞན་པ་ད་ལྟ་ང་ཚོ་འདི་འགྲེམས་སྟོན་བརྒྱུད་ནས་ཁོང་ཚོ་ལ་མང་པོ་ཅིག་ལ་འདི་ཅིག་ཨ་ལས་ད་བོད་སྨན་ལབ་ན་ལོགས་ཀ་ཡིན་པ་ཅིག་བོད་པའི་རིག་གཞུང་ནང་ནས་བོད་སྨན་འདི་ལོགས་ཀ་ཡིན་པ་ཅིག་ད་གང་ཅི་བོད་པའི་རིག་གཞུང་རྒྱ་གར་རིག་གཞུང་གི་ཁོངས་གཏོགས་མ་ཡིན་པ་འདི་བྱུང་སོང་། ལགས་སོ། ཨེམ་ཆི་ཡེ་ཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ད་ད་ལྟ་ང་དེ་ལངས་བསྡད་ས་དེ་དཱ་ཡ་ནནྡ་ས་གར་ཡུ་ནི་ཝར་སི་ཊི་གཙུག་ལག་ཆེན་པོ་འདི་གི་ང་ཚོའི་སྲོལ་རྒྱུན་གྱི་དཀྱིལ་འཁོར་གྱི་བཞེངས་ས་དེ་ལ་ཡོད། འདི་འདྲ་ཡིན་སོང་ཙང་དེ་རིང་ང་དང་མཉམ་དུ་ཡང་ང་ཚོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དེ་ནས་དགེ་བཤེས་སློབ་བུ་བྱང་ཆུབ་དང་མཉམ་དུ་ཡོད། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་གི་ཡིན། དེ་ནས་ད་དེ་རིང་ང་ཚོ་དེ་དཀྱིལ་འཁོར་བཞེངས་ཡས་ཡོད་རེད་པ། འདིའི་དཀྱིལ་འཁོར་འདི་གི་མཚན་ལ་ག་རེ་རེད། སྤྱན་རས་གཟིགས་ཀྱི་དཀྱིལ་འཁོར། འཕགས་པ་སྤྱན་རས་གཟིགས་དཀྱིལ་འཁོར། འཕགས་པ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་དུ་ཆགས་བསྡད་ཤག་ད་འདི་ཟེར་དུས་ག་ནས་ད་ན་ནིང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་གྱི་བོད་ཀྱི་བདུན་ཕྲག་ཟེར་ཡ་དེ་སྦེང་ལོར་ཡུ་ནི་ཝར་སི་ཊི་དུ་གནང་བ་རེད། སྐབས་དེ་དུས་རྒྱ་གར་གྱི་ཅིག་གི་སློབ་ཕྲུག་རེད། ཨ་ནི་དགེ་རྒན་རེད། ད་ཅིག་གི་མང་ཚོགས་དེ་འདི་སྒང་ལ་དཔེ་དབྱིངས་འགྲོ་ཞུ་ཅིག་ནས་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་བྱུང་བ་རེད། ད་རིང་དེ་ང་ཚོ་མཐོ་སློབ་དེ་ལ་ཡ་ད་རྒན་ལགས་དུ་སྤེལ་དུ་ཡོད་རེད། དཀྱིལ་འཁོར་བཞེངས་པ་རེད། འདི་དུས་སྒང་ལ་ཡང་གཟིགས་ཕྱོགས་འདྲ་པོ་གཟིགས་སྣང་འདྲ་པོ་རྒྱ་གར་ཕྲུ་གུ་ཚོ་འདི་གི་ཐོག་ལ་དབྱིངས་འདྲ་པོ་ག་འདྲས་སེ་ཡོང་གི་འདུག་ད་དེ་ཁོ་རང་ཚོ་དང་པོ་དེ་དཀྱིལ་འཁོར་དེ་གི་ཚོན་ཁྲ་དང་བཟོ་ལྟ་དེ་ཚོ་ཁོ་ཚོ་ཡ་མཚན་པོ་ཞེ་པོ་ཅིག་དང་པོ་བློ་ཁུག་ཡ་དེ་འདི་ཡ་མཚན་པོ་ཞེ་པོ་ཅིག་མཐོང་ལས་དམིགས་བསལ་དེ་ནི། ཨ་ནི་དེ་ག་འདྲ་རེད་ག་འདྲ་དྲིས་འོང་དུས་རྗེས་ལ་ང་ཚོ་ག་རེ་ཟེར་ནས་དེའི་ཐོག་ལ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བྱས། ཨ་ནི་སྤྱན་རས་གཟིགས་ཟེར་ག་རེ་རེད་ཟེར་བྱམས་བརྩེ་གི་ལྷ། ཨ་ནི་ང་ཚོ་གི་རྒྱལ་བ་རིན་པོ་ཆེ་དུས་སང་དུས་རབས་21པའི་བྱམས་བརྩེ་གི་སྟོན་པ་ཆེན་པོ་ཟེར་ང་ཚོ་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་བྱམས་བརྩེ་གོང་འཕེལ་བཏང་ཡག་གི་སྐོར་ལ་ང་ཚོ་གི་ཡང་སེམས་ཁམས་ཀྱི་ཚན་རིག་ཡོངས་རྫོགས་ཀྱི་འདི་དཀྱིལ་འཁོར་ཐོག་ནས་འགྲེལ་བཤད་རྒྱག་ཡ་ཆ་ཚང་ཞིག་ཡོད་དེ་ཁོང་ཚོ་དོ་སྣང་ཡག་པོ་བྱེད་ཀྱི་འདུག་དང་པོ་ཁོ་རང་ང་ཚོ་གི་བོད་པ་གི་རིག་གཞུང་མང་པོ་ཅིག་འདི་ནས་ལ་ཁོང་ཚོ་མཐོང་མ་མྱོང་རྒྱུ་མང་པོ་ཅིག་ཡ་མཚན་པོ་མང་ཤེས་བྱ་མང་པོ་ཅིག་ཁོང་ཚོ་སློབ་གྲྭ་ཕྲུ་གུ་ལ་དམིགས་བསལ་ཁོང་ཚོ་དོ་སྣང་བྱེད་ཀྱི་གསར་པ་དོན་དག་གསར་པ་གསར་པ་རེད། ཁོ་ཡང་དམིགས་བསལ་མཐོང་དེ་རིང་མ་མཐོང་མ་མྱོང་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ཁོང་ཚོ་ཞེ་པོ་དགའ་སྣང་བྱེད་ཀྱི་འདུག་ལགས་སོ་ལགས་སོ། ཨ་ནི་དགེ་བཤེས་ལགས་ད་དེ་རིང་ང་ཚོ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་འདི་དཀྱིལ་འཁོར་འདི་ཆ་ཚང་གཅིག་བཞེངས་གྲུབ་པ་རེད་པ། ལགས་འོང་ལགས་འོང་། དཀྱིལ་འཁོར་ཆ་ཚང་གཅིག་གྲུབ། འདི་དཀྱིལ་འཁོར་ད་ག་རེ་ཞུ་དགོས་རེད། མ་བཤིག་ཡས་ཀྱི་འདི་ག་འདྲ་གནང་གི་ཡོད་རེད། ད་འདི་རེད། ང་ཚོ་གི་དང་པོ་དཀྱིལ་འཁོར་བཞེངས་ལྷ་གི་གཞལ་ཡས་ཁང་བཞེངས་ཆ་ཚང་བཟོས་ཚར། ད་འདི་གི་ད་དེང་སང་གོ་བདེ་པོ་འདྲ་བྱས་ནས་རབ་གནས་ལྷ་མ་ད་སྤྱན་འདྲེན་བཟོ་ནས་འདི་ཆ་ཚང་བཟོས་ཚར་ནས་ད་གཞུག་གུ་མ་བཤིག་ནས་ད་ཀླུ་ཆུ་ཟེར་བཏང་ཡ་ཡོད། ག་རེ་ཟེར་ནས་ས་འདི་ཚོ་ལ་ལྷ་གི་བྱིན་རླབས་རྒྱག་ཚར་ཚར་དེ་ཡང་གཙང་མ་བཟོས། སྔོན་མ་ཡིན་ན་ད་ས་ག་ཤུ་མ་ཤུ་ལ་བཞག་བཞག་ནས་གཙང་སྦྲ་མེད་ཟེར་ཡང་ཚོགས་ངན་བསགས་ཡ་དེ་དེ་འདྲ་ཡོད་ཚད་ཀླུ་ཡུལ་ལ་མར་གདན་འདྲེན་ཞུས། ཀླུ་གི་ཚོགས་བསོད་ནམས་བསགས་ཡ་གི་ཁོ་རང་ཚོ་གོ་སྐབས་འདྲ་པོ་སྤྲད་ཡ་གི་ཨ་ནི་ཆུ་ནང་ལ་བཤིག་ཡ་གི་དེ་འདྲའི་ལུགས་སྲོལ་ཅིག་ཨོ་ལགས་སོ། ཨ་ནི་དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་ང་ཚོ་School of Engineering ཟེར་ནས་ང་ཚོའི་ད་ཚོགས་ས་ལྟེ་བ་དེ་ད་རེས་འདུག་སེ་རེད་བསྡད་ཤག་འདི་དང་མཉམ་དུ་ལ་ཡ་ད་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལྟ་གྲུབ་ཀྱི་དགེ་རྒན་དགེ་བཤེས་ལྷ་རམས་པ་ཉི་མ་དབང་ཕྱུག་ལགས་ཕེབས་བསྡད་ཤག་དགེ་བཤེས་ཉི་མ་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་དེ་ཕེབས་པ་རེད། གཅིག་གི་ཁྱོན་བསྡོམས་ཀྱི་ད་གཟིགས་སྣང་འདྲ་པོ་ཞིག་ག་འདྲ་བྱུང་ཡོད་ན། དེ་དཔེ་ཡག་པོ་བྱུང་སོང་བསམ་འདུག་རེད་བ། ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་ད་ཆོས་ལུགས་དང་བཅས་པ་མཚོན་པའི་ཡང་དཀྱིལ་འཁོར་འདུག་བ། སྨན་རྩིས་ཁང་གི་ཡང་སྨན་ཁང་ནས་ག་རེ་ཟེར་ན། རྣམ་གཞག་དང་ང་རང་ཚོའི་ནི་ཅིག་ཆ་ལུགས་སྐད་ལུགས་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་ནི་དེ་ཆ་ལུགས་སྐད་ལུགས་དཔེ་ཡག་པོ་ཡོད་དེ་རིག་གཞུང་ཐོག་ལ་ཧ་ཅང་གི་ནི་ག་རེ་ཟེར་ད་ཕྱི་ལོགས་ཀྱི་རྣམ་པ་ཐོག་ནས་ད་ང་ཚོ་སྟོན་ཐེངས་རུ་བོད་ཀྱི་རིག་གཞུང་ཟེར་བོད་ཀྱི་ངོ་བོ་སྟོན་ཐེངས་རུ་རྣམ་པ་འདིའི་ཐོག་ནས་དཔེ་ཡག་པོ་བྱུང་སོང་། ང་དེ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་།